དང་ལྡན་པའི་མི་གཅིག་ལ་མ་བརྟེན་པ་ལ། ཁོ་མིག་མེད་པ་ཁོ་རང་རང་གི་རང་དགར་སྒོ་ནས། དཔེར་ན་འདི་ནས་ལྷ་ས་ལ་འགྲོ་དགོས་ཀྱི་ཡོད་ན། མིག་ལོང་བ་གི་མི་གྲོགས་པོ་དེ་འདྲ་སློབ་སྦྱོང་བྱེད་པའི། ད་དེང་སང་ཡིན་ན་སློབ་སྦྱོང་བྱས་ནས་མང་པོ་ཞིག་ཕར་ཡིན་ད་གྲོགས་པོ་ལ་སོགས་པ་འགྲོ་བ་དེ་མ་ཡིན་པ། སློབ་སྦྱོང་བྱེད་མྱོང་མེད་པའི་གི་མིག་ལོང་བ་རྣམ་པ་ལྔ་པོ་དེ་གསུང་བ་རེད་ཡ། འདི་ནས་ལྷ་སར་འགྲོ་དགོས་ཀྱི་ཡོད་ན། མིག་དང་ལྡན་པའི་གི་མི་གཅིག་ལ་མ་བརྟེན་པ་ལ་མིག་མེད་པ་དེ་ཚོ་ཐམས་ཅད་འགྲོ་ཐུབ་ཀྱི་རེད་ཟེར་ན་འགྲོ་ཐུབ་ཀྱི་མ་རེད་གསུང་བ་རེད། འོ་ན་དེ་དག་ལྷ་སར་བདེ་བླག་ཏུ་འགྲོ་དགོས་ཀྱི་ཡོད་ན། མིག་དང་ལྡན་པའི་གི་མི་གཅིག་གིས། མིག་ཡོད་པའི་གི་མི་དེ་བོ་གཅིག་གིས་དེ་ནི་མིག་ལོང་བ་རྣམ་པ་ལྔ་པོ་དེ་ཁྲིད་ན། སོ་སོ་འདོད་པའི་གི་ཡུལ་དེ་ཉིད་རུ་ཏག་ཏུ་སླེབས་འགྲོ་གི་རེད་གསུངས། དེ་ནང་བཞིན་དུ་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་ལ་སོགས་པ་དེ་ཚོ་ཐམས་ཅད་སངས་རྒྱས་སྒྲུབ་ཡག་གི་གོ་འཕང་སྒྲུབ་ཡག་ལ་རྩ་ཆེན་པོ་ཞེ་པོ་རེད། དེ་ཡིན་ན་ཡང་ཤེས་རབ་མིག་དེ་ཉིད་ཤེས་རབ་ཀྱི་མིག་ལྟ་བུ་དེ་མེད་ན་གསུངས། དེའི་བྲོ་བ་དེ་ཉིད་མ་ཟིན་པ་ཡིན་པ་ཡིན་ན། དེ་དག་གི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ལྟ་བུ་དེ་ཡང་ནི་ཐོབ་མི་ཐུབ་པ། རྒྱུ་མཚན་དེ་དག་ལ་བསམ་བློ་བཏང་ནས། དཔེར་ན་བྱམས་པ་དང་སྙིང་རྗེ་ལ་སོགས་པ། དེ་ནི་སྨོན་པ་བྱང་ཆུབ་ཀྱི་ཕྱོགས་དང་འཇུག་པ་བྱང་ཆུབ་ཀྱི་ཕྱོགས་སུ་སེམས་བསྐྱེད་པའི་གི་ཀུན་རྫོབ་ཀྱི་སེམས་བསྐྱེད་ལ་སོགས་པ་དེ་དག་ཐམས་ཅད་ཡོད་ན་ཡང་། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར་ན་མི་འདུག་ཡང་ན་དངོས་པོ་དང་ངེས་བདག་སྟེ་ཆོས་ཐམས་ཅད་རང་བཞིན་སྒྱུ་མ་ལྟ་བུ་ཉིད་དུ་བསམ་བློ་བཏང་ཡོད་གི་ད་ཡིན་ད་ལྟ་བ་ཟེར་ན་མི་འདུག་དེ་འདྲའི་གི་ལྟ་བ་ལྟ་བུ་དེ་ཉིད་ཀྱིས་རྩིས་མ་ཟིན་པ་ཡིན་པ་ཡིན་ན། དེ་ནི་དེ་ཙམ་གྱིས་ཟེར་ན་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡོད་པ་ཙམ་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ཐོབ་འགྲོ་གི་བ་རེད་ཟེར་ན་དེ་ཙམ་གྱིས་ཐོབ་འགྲོ་གི་བ་མ་རེད་གསུངས། དེས་ན། དེ་འདྲའི་གི་གཉེན་པོ་ལ་ཟེར་ན་དངོས་པོ་ལ་མཚན་མ་ལ་འཛིན་པའི་གི་གཉེན་པོ་གང་ཡིན་པ་དེ་ཉིད་ལ་གཙོ་བོ་ག་རེ་དགོངས་པ་རེད་ཟེར་ན་དེའི་གཉེན་པོ་ལ་ཆོས་ཐམས་ཅད་གསུངས་པ་རེད། ད་ཆོས་ཀྱི་ཡིན་ཚུན་ཆད་ནས་ཐམས་ཅད་ཀྱང་ཐ་སྙད་དུ་རྨི་ལམ་དང་སྒྱུ་མ་ལྟ་བུ་གསུངས། ཐ་སྙད་དུ་རྨི་ལམ་དང་སྒྱུ་མ་ལྟ་བུ་ཟེར་ན་དཔེར་ན་རྨི་ལམ་གྱི་ངང་ལ་ང་རང་ཚོ་རྨིས་ཡོང་བའི་གནས་སྐབས་སུ་རྨི་ལམ་ཁོ་རང་རང་ལ་དེ་ནས་ད་གང་ཡིན་ཟེར་ན་འདྲ་མི་འདྲ་མང་པོ་ཞིག་རྨིས་འགྲོ་བ་རེད། རྨིས་འགྲོ་ཡོང་བའི་རྨི་ལམ་ཁོ་རང་གི་གནས་སྐབས་སུ་ཡིན་པ་ཡིན་ན་ད་རྨི་ལམ་དེ་ངོ་མ་ཡིན་ཨ་བསམ་མ་གཏོགས་པ་རྫུན་མ་ཡིན་པ་ཞིག་བསམ་བློ་ཞིག་གཏོང་འགྲོ་གི་བ་མ་རེད། ཁོ་གང་ཡིན་ཟེར་ན་གཉིད་ཀྱིས་བསླད་པའི་རྒྱུ་མཚན་གང་ནི་རེད་ཨ། རེད་དེ་ཡིན་ན་ཡང་གཉིད་སད་ཡོང་བའི་གནས་སྐབས་སུ་རྨི་ལམ་གྱི་ནང་ལ་རྨི་བ་ཐམས་ཅད་རྫུན་མ་རེད་ཨ། ཁོ་གང་ཡིན་ཟེར་ན་རྨི་ལམ་ཁོ་རང་ཡང་རྨི་ལམ་ཁོ་རང་རང་བཞིན་མ་གྲུབ་པའམ་ཁོ་གང་ཡིན་གཉིད་ཀྱིས་བསླད་པའི་རྒྱུ་མཚན་གྱི་སྒོ་ནས་བཤད་འགྲོ་བ་རེད་ཨ། དེ་ནང་བཞིན་དུ་ད་ལྟ་ང་རང་ཚོ་ལ་བདེན་པ་དང་བདེན་པ་དང་བདེན་མིན་ལ་སོགས་པ་རྣམ་པ་སྣ་ཚོགས་ཀྱི་སྤྲོས་པ་རྣམ་པ་སྣ་ཚོགས་མང་པོ་འབྱུང་ཡ་དེ་གང་རེད་ཟེར་ན། མ་རིག་པའི་གཉིད་ལ་བསླད་ནས་དེ་ད་ལྟ་སྣང་བ་དེ་དག་ཐམས་ཅད་ཤར་འགྲོ་བ་རེད། དེ་གལ་སྲིད་ང་རང་ཚོའི་མ་རིག་པའི་གཉིད་ལྟ་བུ་དེ་ཕར་སངས་ན་དེ་འདྲའི་གི་སྣང་བ་ཐམས་ཅད་ཀྱང་བདེན་པར་འཛིན་པ་ལ་སོགས་པ་དེ་འདྲའི་གི་སྣང་བ་དེ་ཡོང་འགྲོ་བ་མ་རེད། དེ་འདྲའི་གི་མ་རིག་པའི་གཉིད་ལྟ་བུ་དེ་ཉིད་ལས་སློང་དགོས་ཀྱི་ཡོད་ན་སློང་བྱེད་དེ་གང་རེད་ཟེར་ན་དེ་བདག་མེད་རྟོགས་པའི་གི་ཤེས་རབ་ཟེར་རྒྱུ་ད་འཁོར་འདས་དབྱེར་མེད། དཔེར་ན་སྔགས་ཕྱོགས་དབང་དུ་བྱས་ན་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་བ་རེད། དེ་མདོ་ཕྱོགས་ཀྱི་དབང་དུ་བྱས་ན་དེ་ནས་ད་བདག་མེད་རྟོགས་པའི་གི་ཤེས་རབ་གསུངས་འགྲོ་བ། ད་གང་ལྟར་ཡང་ནི་ཐ་སྙད་དུ་ཆོས་ཐམས་ཅད་སྒྱུ་མ་ལྟ་བུ་དང་དོན་དམ་པར་ཆོས་ཐམས་ཅད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་སྤྲོས་བྲལ། འོ་དེ་ལྟ་བུ་བདག་མེད་རྟོགས་པའི་གི་བློ་གང་ཡིན་པ་དེ་ཉིད་དྲན་པར་བྱ་གསུངས་པ། དེ་ལྟར་ད་སྤང་བྱ་རྣམ་པ་བཞི་བྱུང་སོང་ང་། སྤོང་བྱེད་རྣམ་པ་བཞི་བྱུང་སོང་ང་། དེ་ལྟ་བུ་སྤང་བྱ་རྣམ་པ་བཞི་པོ་དེ་སྤོང་བྱེད་རྣམ་པ་བཞི་པོ་དེ་ཉིད་ཀྱིས་སྤངས་ནས་འབྲས་བུ་རྣམ་པ་བཞི་པོ་དེ་ག་རུ་ཐོབ་འགྲོ་བ་རེད་ཟེར་ན་འབྲས་བུ་དང་པོ་ལ་གསུངས་པ་རེད། ཚེ་འདི་ལ་ཞེན་པའི་གི་གཉེན་པོ་གོ་ལ་འཆི་བ་མི་རྟག་པ་ལ་སོགས་པ་བསྒོམས་པ་ལ་བརྟེན་ནས་འབྲས་བུ་དེ་ག་རེ་ཐོབ་པ་རེད་ཟེར་ན། ཆོས་ཆོས་སུ་འགྲོ་བ། ད་རྗེ་བཙུན་རིན་པོ་ཆེ་གྲྭ་པ་རྒྱལ་མཚན་གང་གསུངས་པ་ཟེར་ན་ཆོས་ཆོས་སུ་འགྲོ་བ་གསུངས་པ་རེད། ད་ཀུན་མཁྱེན་གོ་རམས་པ་ལ་སོགས་པ་རྣམས་ཀྱིས་བློ་ཆོས་སུ་འགྲོ་བ་ཟེར་བ་རེད། ད་རྡོག་རྡོག་དེ་དོན་དག་དེ་གཅིག་པ་རེད། ང་རང་ཚོས་ད་ལྟ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལ་ཞུགས་ནས་ཆོས་ལ་དད་པ་བྱེད་མཁན་གྱི་གང་ཟག་དང་ཆོས་བྱེད་མཁན་གྱི་གང་ཟག་ཡོད་ན། ང་ཚོ་གི་ཆོས་དེ་ཡང་སྙིང་ཆོས་ཆོས་སུ་འགྲོ་གི་འདུག་ག་ཆོས་དེ་རྫུན་མ་ཉིད་དུ་འགྲོ་གི་འདུག་ག་དེ་རྣམ་པ་གཉིས་པོ་དེ་བརྟག་དཔྱད་བཏང་དགོས་རེད་གསུངས་པ་རེད། ད་ཆོས་དེ་མང་ཆེ་ཅིག་རྫུན་མ་ཉིད་དུ་འགྲོ་གི་རེད་ཟེར། རྫུན་མ་ཉིད་དུ་འགྲོ་སྟངས་དེ་ག་ལ་བརྟེན་ནས་འགྲོ་གི་རེད་ཟེར་ན། ང་རང་ཚོས་འཆི་བ་མི་རྟག་པ་ལ་སོགས་པ་དང་དལ་འབྱོར་རྙེད་དཀའ་ལས་རྒྱུ་འབྲས་ལ་སོགས་པ་དེ་འདྲའི་གི་རྣམ་གཞག་དེ་ཚོ་ཐམས་ཅད་མ་ཤེས། རྣམ་གཞག་དེ་ཚོ་ཐམས་ཅད་ཅུང་ཟད་ང་རང་ཚོས་དོན་སྤྱི་ཤེས་ན་ཡང་དེ་ཚོ་གི་ཉམས་ལེན་དེ་ཡང་དག་མེད་པ་ལ་བརྟེན་ནས། ཆོས་རྫུན་མ་རྐྱང་རྐྱང་བྱེད་འགྲོ་གི་རེད་གསུངས་པ་རེད། ཆོས་རྫུན་མ། ད་ཆོས་རྫུན་མ་རྐྱང་རྐྱང་བྱེད་ཀྱི་བསྡད་ཡ་ཡིན་པ་ན་དེ་དུས་ཚོད་མང་པོ་ཞིག་འཕྲོ་བརླག་བཏང་འགྲོ་གི་རེད། ཁོ་ཡོང་དུས་ཙང་ནས་ང་ཚོ་གི་ཆོས་དེ་ཆོས་ཉིད་དུ་འགྲོ་བར་བྱེད་པ་རེད་གསུངས་པ་རེད། ཆོས་དེ་ཆོས་ཉིད་དུ་འགྲོ་བར་བྱེད་པ་ལ་ཐབས་ཤེས་ག་རེ་བཏང་བ་རེད་ཟེར་ན། ད་གིན་གོང་དུ་བཤད་པ་ནང་བཞིན་དུ་འཆི་བ་མི་རྟག་པ་བསྒོམ་པ། དལ་འབྱོར་རྙེད་དཀའ་བསྒོམ་པ། ལས་རྒྱུ་འབྲས་ལ་སོགས་པ་དེ་འདྲའི་སྒོ་ནས་ད་ཆོས་དེ་ཆོས་སུ་འགྲོ་བ། ད་ཆོས་དེ་ཆོས་སུ་འགྲོ་སྟངས་དེ་འོག་ནས་ཀྱང་ཞིབ་ཕྲ་བྱས་ནས་གསུངས་འགྲོ་བ་བསྟན་དུས་ཙང་ནས། འབྲས་བུ་དང་པོ་དེ་ལ་ཆོས་ཆོས་སུ་འགྲོ་བ་ཟེར་ན་མི་འདུག་བློ་དེ་ཆོས་སུ་འགྲོ་བ་ཟེར་མཁན་ཞིག་ད་གཉིས་པ་དེ་ཉིད་ལ་ཡང་ད་ཆོས་ལམ་དུ་འགྲོ་བ་གསུངས་པ་རེད་ཨ། ད་གཉིས་པ་དེ་གང་ཡིན་ཟེར་ན་ཡང་ད་སྤང་བྱ་ཁམས་གསུམ་འཁོར་བ་ལ་ཞེན་པའི་གི་གཉེན་པོར། དེ་ནས་ཡང་ད་འཁོར་བའི་གི་ཉེས་དམིགས་ལྟ་བུ་དེ་ཉིད་དྲན་ནས་བསྒོམ་པ་ལ་བརྟེན་ནས་དེ་ང་རང་ཚོས་ཆོས་གང་བྱས་ན་ཡང་དེ་ཚོ་ཐམས་ཅད་ཡང་ནི་ལམ་དུ་འགྲོ་དགོས་འགྲོ་ཐུབ་ཡ་ལ་སོགས་པ་དེ་འདྲའི་གི་ཡང་ད་ཕན་ཡོན་དེ་བ་རེད། ད་གསུམ་པ་དེ་ཉིད་ལ་གང་བྱས་པ་རེད་ཟེར་ན། བདག་གི་དོན་ལ་ཞེན་པའི་གི་གཉེན་པོ་དེ་ཉིད་ལ་བྱང་ཆུབ་ཀྱི་སེམས་དེ་ཉིད་བསྒོམ་པ་ལ་བརྟེན་ནས་དེ་ནས་ད། འབྲས་བུ་དེ་ཉིད་ལ་ག་རེ་ཐོབ་དགོས་རེད་ཟེར་ན། ལམ་གྱི་འཁྲུལ་བ་དེ་ཉིད་ལ་རྣམ་པ་གཉིས་ཡོད་པའི་གི་ནང་ནས་ཐེག་པ་ཆེན་པོ་གི་ལམ་གྱི་འཁྲུལ་བ་དང་པོ་དེ་ དམན་པ་ཐེག་པ་དམན་པ་གི་ཡིད་ལ་བྱེད་པ་ཟེར་ན་མི་འདུག་ཉན་ཐོས་ཀྱི་ས་རུ་སེམས་བསྐྱེད་པ་ཟེར་ན་མི་འདུག་དེ་འདྲའི་གི་ད་བློ་དམན་པ་ཡིད་ལ་བྱེད་པ་ལྟ་བུ་དེ་རེད། དེ་འདྲའི་གི་ད་འཁྲུལ་བ་ལྟ་བུ་དེ་སེལ་བ་དེ་ད་ལམ་གྱི་འཁྲུལ་བ་དང་པོ་སེལ་བ་དེ་རེད། ད་གསུམ་པ་དེ་ཉིད་བཞི་པ་དེ་ཉིད་ལ་གང་རེད་ཟེར་ན་འབྲས་བུ་བཞི་པ་དེ་ཉིད་ལ། འབྲས་བུ་རྣམ་པ་བཞི་པ་དེ་ད་ཡིན་ད། སྤང་བྱ་རྣམ་པ་བཞི་པ་དེ་སྤོང་བྱེད་གཉེན་པོ་ཆོས་ཐམས་ཅད་རྨི་ལམ་སྒྱུ་མ་ལྟ་བུ་ཉིད་དུ་དྲན་ཞིང་གོམས་པར་བྱེད་པ་ལ་བརྟེན་ནས་དེ་འབྲས་བུ་བཞི་པ་དེ་གང་ཐོབ་པ་རེད་ཟེར་ན། འཁྲུལ་བ་ཡེ་ཤེས་སུ་འཆར་བ། ང་རང་ཚོ་ལ་འཁྲུལ་བར་སྣང་བ་དེ་ཚོ་ཐམས་ཅད་ཀྱང་ཡེ་ཤེས་སུ་འཆར་བ། སྐུ་དང་ཡེ་ཤེས་ཕུན་སུམ་ཚོགས་པ་སངས་རྒྱས་སུ་འབྱུང་བ་ལ་སོགས་པ། ད་ཡེ་ཤེས་སུ་འཆར་ཟེར་རྒྱུ་དེ་ཡང་ནི་གནས་སྐབས་ལམ་གོམས་པའི་གནས་སྐབས་སུ་ལམ་གྱི་ཡེ་ཤེས་དང་མཐར་ཐུག་ན་འབྲས་བུ་སངས་རྒྱས་ཀྱི་ཡེ་ཤེས་འཆར་བ་ལ་སོགས་པ་དེ་ཚོ་ཐམས་ཅད་ཡང་མདོ་དང་སྦྱར་ནས་བཤད་པ་ཡིན་པ་ན་ད་དེ་འདྲའི་བྱུང་གསུངས་འདུག་བ། ད་འདི་བྱེད་དུས་ཙ་ནས་མདོར་ན་ང་རང་ཚོས་དེ་རིང་ངོས་བཟུང་ཡག་དགོས་ཀྱི་བ་ལ་གང་རེད་ཟེར་ན། ད་ལྟ་ང་རང་ཚོ་ལ་ཆོས་དེ་ཆོས་ཉིད་དུ་མི་ཡོང་ཡག་གི་གནས་ཚུལ་གཙོ་བོ་ག་ཡི་སྟེང་ན་ལྷག་འདུག་ག་ཟེར་བརྟག་དཔྱད་བཏང་ཡོང་བའི་གནས་སྐབས་སུ། ཚེ་འདི་ལ་ཞེན་པ་དང་འཁོར་བ་ལ་ཞེན་པ་དང་བདག་དོན་ལ་ཞེན་པ་དང་དངོས་པོ་དང་མཚན་མ་ལ་ཞེན་པ་དང་བཅས་ཏེ་ཞེན་པ་རྣམ་པ་བཞི་པོ་དེ་གིས་ལྷག་བསྡད་འདུག་གསུངས་པ་ར། ད་དེ་འདྲའི་གི་ཞེན་པ་རྣམ་པ་བཞི་པོ་ལྟ་བུ་དེ་མེད་པ་ཅིག་བཟོ་དགོས་ཀྱི་ཡོད་ན། མེད་པ་དེ་ག་འདྲ་ཅིག་བཟོ་བ་རེད་ཟེར་ན། ཁོ་ལ་སྨན་བསྟེན་དགོས་རེད། སྨན་དང་འདྲ་བའི་གི་ཆོས་རྣམ་པ་བཞི་པོ་དེ། ད་གིན་གོང་དུ་བཤད་ཟིན་པའི་གི་ད་སྨན་དང་འདྲ་བའི་གི་ཆོས་རྣམ་པ་བཞི་པོ་དེ་ཉིད། དེ་ནས་ད་འཆི་བ་མི་རྟག་པ་དང་འཁོར་བའི་ཉེས་དམིགས་དང་བྱང་ཆུབ་ཀྱི་སེམས་དང་ཆོས་ཐམས་ཅད་རྨི་ལམ་སྒྱུ་མ་ལྟ་བུ་ཉིད་དུ་དྲན་པ་དང་བཅས་ཏེ་རྣམ་པ་བཞི་པོ་དེ་སྨན་དེ་དགོས་པ་རེད། ཡིན་ན་ཡང་སྨན་དེ་བསྟེན་པར་བྱེད་པ་ལ་དང་པོ་སྨན་པ་དགོས་པ་རེད། སྨན་པ་དེ་དཔེར་ན་སློབ་དཔོན་འམ་དགེ་བའི་བཤེས་གཉེན་རེད། དགེ་བའི་བཤེས་གཉེན་དེ་སྨན་པ་དང་འདྲ་བ་རེད། གང་ཡིན་ཟེར་ན་སྨན་པ་ཁོས་ན་ཚ་ཡོད་མེད་དེ་བརྟག་དཔྱད་བཏང་ཡོང་བའི་གནས་སྐབས་སུ་དེ་འདྲ་གི་ན་ཚ་དེ་ང་རང་ཚོ་ཚང་མ་ལ་སྤྱི་ཐོག་ཏུ་ཡོད་པ་རེད། སྤྱིར་བཏང་གི་གང་ཡིན་ཟེར་ན། ཡིན་ན་ཡང་ན་ཚ་དེ་ཚོ་ལ་ཏོག་ཙམ་ཤས་ཆེ་ཆུང་གི་ཁྱད་པར་ལྟ་བུ་ཡོད་པ་རེད། བཀོད་དུས་ཙ་ནས་ན་ཚ་རྣམ་པ་བཞི་པོ་ལྟ་བུ་དེ་ང་རང་ཚོ་ཚང་མ་ལ་ཐུན་མོང་དུ་ཡོད་ན། ད་ང་རང་ཚོ་ཚང་མ་གི་ཐུན་མོང་དུ་ན་ཚ་དེ་དག་ཐམས་ཅད་མེད་པར་བཟོ་དགོས་པ་ལ་སྨན་དེ་ག་རེ་བསྟེན་དགོས་རེད་ཟེར་ན། ད་གིན་གོང་དུ་བཤད་ཟིན་པ་ནང་བཞིན་དུ་འཆི་བ་མི་རྟག་པ་སྒོམ་རྒྱུ། འཁོར་བའི་ཉེས་དམིགས་སྒོམ་རྒྱུ། བྱང་ཆུབ་ཀྱི་སེམས་སྒོམ་རྒྱུ། དེ་ནང་བཞིན་དུ་ཡང་ནི་ད་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་ལ་སོགས་པ་དེ་འདྲས་དྲན་ཞིང་སྒོམ། ད་འདི་ཚོ་ཐམས་ཅད་ལ་ཡང་ད་འདིའི་གནས་སྐབས་སུ་རྗེ་བཙུན་རིན་པོ་ཆེས་གང་གསུངས་པ་རེད་ཟེར་ན། དྲན་དྲན་དྲན་གསུངས་པ་རེད། དྲན་ཟེར་ཡ་དེ་གང་རེད་ཟེར་ན། ང་རང་ཚོ་ལས་དང་པོ་བ་ཅིག་ཡིན་པ་ཡིན་ན་དང་པོ་སྒོམ་ཟེར་ཡོང་བའི་གནས་སྐབས་སུ་དྲན་པ་ཁོ་རང་དེ་ཡང་ནས་བསྐྱར་ནས་དྲན་གསོ་རྒྱུ་རེད། དྲན་གསོ་རྒྱུ་རེད་མ་གཏོགས་པ་སྒོམ་ཟེར་ནུབ་དེ་བཞག་པ་དང་མཉམ་དུ་ཕ་གི་ཏི་མི་ཕྱིན་ནས་ཕར་ཙོག་གེ་བསྡད་ཡ་དེ་ཡོད་རེད་ཟེར་ན་ཡོད་མ་རེད། དང་པོ་དྲན་གསོ་བ་རེད། དྲན་གསོ་ཡང་ནས་བསྐྱར་ནས་དྲན་གསོ་དྲན་གསོ་དྲན་གསོ། ད་དྲན་པ་དང་ཤེས་བཞིན་ཟེར་རྒྱུ་དེ་རེད། དྲན་པ་དང་ཤེས་བཞིན་རྣམ་པ་གཉིས་པོ་དེ་གཉིས་ཀྱི་མི་མཐུན་པའི་ཕྱོགས་དེ་ལ་གང་རེད་ཟེར་ན། བྱིང་བ་དང་རྒོད་པ། བྱིང་རྒོད་རྣམ་པ་གཉིས་ཀྱི་གཞན་དབང་དུ་སོང་ནས་ང་རང་ཚོ་དྲན་དེ་ཡང་ཐུབ་ཀྱི་ཡོད་མ་རེད། ཁོ་བྱིང་རྒོད་རྣམ་པ་གཉིས་པོ་ཤུགས་ཆེ་ཡོད་དུས་ཙ་ནས་དྲན་པ་དང་ཤེས་བཞིན་རྣམ་པ་གཉིས་པོ་གི་ཤུགས་ཆུང་བ་ཡིན་དུས་ཙ་ནས་དེ་ཁོ་ཡང་དག་པ་ཅིག་དྲན་ཐུབ་ཀྱི་ཡོད་མ་རེད། ཁོ་ཡིན་དུས་ཙ་ནས་མདོར་ན་ང་རང་ཚོས་ཡང་ནས་བསྐྱར་ནས་དྲན་དགོས་ཡ། ད་ཡང་ནས་བསྐྱར་ནས་ཉི་མ་རེ་རེ་བཞིན་དུ་ཡང་ནས་དཔེར་ན་འཆི་བ་མི་རྟག་པ་དྲན་ཡ། འཁོར་བའི་ཉེས་དམིགས་དྲན་ཡ། དེ་ནང་བཞིན་དུ་བྱང་ཆུབ་ཀྱི་སེམས་དྲན་ཡ། བྱམས་པ་དང་སྙིང་རྗེ་དྲན་ཡ། དེ་ནང་བཞིན་དུ་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ། ད་དེ་ཚོ་ལ་བསམ་བློ་བཏང་ཡིན་པ་ཡིན་ན། དཔེར་ན་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་ཟེར་ཡ་དེ་ཚོ་ཐམས་ཅད་ཡིན་པ་ཡིན་ན། ང་རང་ཚོས་འདུག་སེ་ཕར་བསམ་བློ་བཏང་ཡིན་ན་རྨི་ལམ་དང་སྒྱུ་མ་ལྟ་བུ་གསུངས་འགྲོ་བ་རེད། ཡིན་ན་ཡང་ཞིབ་ཕྲ་བྱས་ནས་བསམ་བློ་བཏང་ཡིན་པ་ཡིན་ན། དེ་ང་རང་ཚོ་དེ་ཚོ་ཐམས་ཅད་ལ་ཡང་ནས་བརྟག་དཔྱད་ཞིབ་པོ་བཏང་རྒྱུ་བ། གཟུགས་ནས་རྣམ་མཁྱེན་ཆོས་ཐམས་ཅད་རང་བཞིན་བདེན་པ་མེད་པ་ཉིད་དུ་གཏན་ལ་ཕབ་ནས་དེ་སྒྱུ་མ་ལྟ་བུ་གསུངས་པ་རེད། ད་སྒྱུ་མ་ལྟ་བུ་ཟེར་རྒྱུ་དེ་དཔེ་ལྟ་བུ་དེ་གིས་གང་བསྟན་པ་རེད་ཟེར་ན། དཔེར་ན་ང་རང་ཚོ་འདི་རེད། སྒྱུ་མ་ཟེར་རྒྱུ་དེ་གས་ད་བདེན་པར་མ་གྲུབ་པ་སོགས། བདེན་པར་མ་གྲུབ་བཞིན་དུ་ཡང་ནི་ད་ལྟ་ང་རང་ཚོ་ལ་སྣང་བ་མང་པོ་ཅིག་ཆགས་འགྲོ་བ་རེད་གསུངས་པ་རེད། དཔེར་ན་ང་རང་ཚོ་གློག་བརྙན་ལ་སོགས་པ་དེ་འདྲའི་ཁག་ཅིག་ལ་ལྟ་ཡོང་བའི་གནས་སྐབས་སུ། གློག་བརྙན་གྱི་ནང་ལ་རྣམ་པ་ཡོད་པ་དེ་ཚོ་ཐམས་ཅད་ཕྲ་བ་རྐྱང་རྐྱང་ཡིན་དུས་ཙང་ནས། རྫུན་མ་ཡིན་པ་ཁོ་ང་རང་ཚོས་ཧ་གོ་བ་རེད། ཧ་གོ་གི་བ་རེད་དེ། ཡིན་ན་ཡང་གློག་བརྙན་གྱི་ནང་ཁོ་ལ་ཅིག་ལྟ་ཡོང་བའི་གནས་སྐབས་སུ་ཁག་ཅིག་ལ་དེ་ནི་བལྟས་ནས་མིག་ཆུ་ཤོར་ནས་ངུ་དགོས་ཡ། ཁག་ཅིག་ལ་བལྟས་ནས་དགོད་ཤོར་དགོས་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་གི་ཚོར་བ་དེ་ང་རང་ཚོ་ལ་ཡིད་སྐྱིད་ཀྱི་བ་རེད། ཁོ་གང་རེད་ཟེར་ན། མ་གཞི་གློག་བརྙན་གྱི་ནང་ལ་གང་ཡིན་ཟེར་ན་འཁྲབ་པ་རེད། འཁྲབ་པ་ཁོ་ལ་བལྟས་ནས་ང་རང་ཚོས་སྡུག་བསྔལ་སྐྱེས་ནས་ངུ་དགོས་ཡ་ཡོད་རེད་ཟེར་ན་ངུ་དགོས་ཡ་ཡོད་མ་རེད། ཁོ་རྫུན་མ་རེད་ཡ། རེད་དེ། ཡིན་ན་ཡང་རྫུན་མ་ཁོ་རྫུན་མ་ཡིན་པ་ཉིད་དུ་ཤེས་བཞིན་དུ་འཁྲུགས་ནས་དེ་ཁོ་ལ་བརྟེན་ནས་ངུ་བ་ལ་སོགས་པ་བྱུང་འགྲོ་གི་རེད། ཁོ་ནང་བཞིན་དུ་ད་ལྟ་ང་རང་ཚོ་གི་སྣང་བ་འདི་ཐམས་ཅད་ཀྱང་གློག་བརྙན་འཁྲབ་པ་དང་གཅིག་པ་གཅིག་རྐྱང་རང་རེད། སྣང་བཞིན་དུ་བདེན་པར་མ་གྲུབ་པ། བདེན་པར་མ་གྲུབ་པ་ལ་བརྟེན་ནས་དེ་ནས་གང་བྱུང་བ་ཟེར་ན། སྣང་བ་འདྲ་མི་འདྲ་ལྟ་བུ་དེ་ཚོ་ཐམས་ཅད་ཡང་ནས་བྱུང་འགྲོ་བ་རེད། ད་དེ་ཚོ་ཐམས་ཅད་ཀྱང་ནི་རང་བཞིན་གྱིས་མེད་པ་ཉིད་དུ་ཤེས་པ་ཡིན་པ་ཡིན་ན། དེ་ནི་མཐར་ཐུག་ན་ཡིན་ད། མཐར་ཐུག་ན་འབྲས་བུ་སངས་རྒྱས་བཅོམ་ལྡན་འདས་གོ་འཕང་ཐོབ་པར་བྱེད་པའི་གི་ད་གེགས་ཀྱི་ནང་ནས་ཀྱང་ནི་གེགས་བཞི་པ་གང་ཡིན་པ་ལྟ་བུ་དེ་ཉིད་ལས་གྲོལ་ཐུབ་པ་ལྟ་བུ་དེ་ཡོང་དགོས་པ་རེད། ཁོ་ཡིན་དུས་ཙང་ནས་དེ་ནས་ད་འདིའི་གནས་སྐབས་སུ་ནི་བྱང་ཆུབ་ཀྱི་སེམས་དྲན་པ། དེ་བཞིན་དུ་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་དྲན་གསུང་ཡ་དེ་ཡང་ནི་ང་རང་ཚོ་ལས་དང་པོ་བ་རྣམས་ལ་བསམ་བློ་བཏང་ནས་འདི་འདྲ་ཞིག་དྲན་དགོས་ཡ་ལྟ་བུ་དེ་གསུངས་འགྲོ་བ་རེད། དེ་ཡིན་དུས་ད་མདོར་ན་ང་ཚོས་གནས་སྐབས་དང་པོ་ཤེས་དགོས་ཡ་གོ་ལ་ཡིན་ད། ཉེས་པ་རྣམ་པ་བཞི་པོ་དེ་ཉིད་ལ་ཚེ་འདི་ལ་ཞེན་པ། འཁོར་བ་ལ་ཞེན་པ། བདག་དོན་ལ་ཞེན་པ། དངོས་པོ་དང་གང་ཡིན་ཟེར་ན་དངོས་པོ་དང་མཚན་མ་ལ་ཞེན་པ་ཟེར་གྱི་ཞེན་པ་རྣམ་པ་བཞི་བྱས། དེ་རྣམ་པ་བཞི་པོ་གི་གཉེན་པོ་དེ་ཉིད་ལ། དེ་ནས་ད་འཆི་བ་མི་རྟག་འཁོར་བའི་གི་ཉེས་དམིགས། བྱམས་སྙིང་རྗེ། བྱང་ཆུབ་ཀྱི་སེམས། དེ་ནས་ད་བྱང་ཆུབ་ཀྱི་སེམས་གསུང་བ་རེད་དེ། དེ་གི་ནང་ལོགས་ལ་གང་ཡིན་ཟེར་ན་བྱམས་པ་དང་སྙིང་རྗེ་ལ་སོགས་པ་ཐམས་ཅད་ཀྱང་ཚུད་བསྡད་ཡོད་རེད། དེ་རྗེས་དེ་ནས་བཞི་པའི་གི་གཉེན་པོ་དེ་ཉིད་ལ་དེ་ནས་ད་གང་ཡིན་ཟེར་ན་ད་སྒྱུ་མ་ལྟ་བུ། ཐ་སྙད་དུ་སྒྱུ་མ་ལྟ་བུ། དོན་དམ་པར་ཆོས་ཐམས་ཅད་རང་བཞིན་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་དེ་ལྟ་བུ་ཞིག་བསྒོམ། དེ་ལྟར་བསྒོམས་པ་ལ་བརྟེན་ནས་དེ་འབྲས་བུ་ལྟ་བུ་དེ་ཉིད་ལ་ཡང་ནི་ང་རང་ཚོའི་བློ་གང་ཡིན་པ་དེ་ཆོས་སུ་འགྲོ་བ་དང་། ཆོས་དེ་ཉིད་ལམ་དུ་སློང་བ་དང་། ལམ་དེ་ཉིད་འཁྲུལ་བ་སེལ་བ་དང་། འཁྲུལ་བ་དེ་འཁྲུལ་སྣང་དེ་ཉིད་ཀྱང་ནི་ཡེ་ཤེས་སུ་འཆར་བ་ལ་སོགས་པ་དེ་འདྲའི་གི་འབྲས་བུ་རྣམ་པ་བཞི་པོ་ལྟ་བུ་དེ་ཡང་ནི་ཐོབ་པ་ཡིན་གསུངས་པ་རེད། ད་དེ་རགས་རིམ་ཙམ་གྱི་རེད། མདོར་བསྡུས་ནས་ཙམ། ད་མདོར་བསྡུས་ནས་ད་རྒྱས་པར་བྱས་པ་ཡིན་པ་ཡིན་ན་གསུངས་པ། ད་དེ་ཡང་ནི་ཞིབ་ཕྲ་བྱས་ནས་བཤད་ན། དང་པོ་ཚེ་འདི་ལ་ཞེན་པའི་གི་གཉེན་པོ་གསུངས་པ་རེད། ད་ཚེ་འདི་ལ་ཞེན་པ་དེ་ང་རང་ཚོའི་ན་ཚ་དེ་རེད་ཡ། ཚེ་འདི་ལ་ཞེན་པའི་གི་ན་ཚ་དེ་ཉིད་ཀྱི་གཉེན་པོ་ལ་ག་རེ་བསྟེན་དགོས་རེད་ཟེར་ན། སྨན་དང་འདྲ་བ་དེ་ནི་འཆི་བ་མི་རྟག་པ་གང་ཡིན་པ་ལྟ་བུ་དེ་ཉིད་སྒོམ་དགོས་གསུངས་འགྲོ་བ་རེད། ད་འཆི་བ་མི་རྟག་པ་ལྟ་བུ་དེ་སྒོམ་ཟེར་ན་ཡང་དང་པོ་དེ་ཉིད་ང་རང་ཚོ་དྲན་གསོ་རྒྱུ་དེ་རེད་ཡ། དྲན་གསོ་རྒྱུ། ད་འཆི་བ་མི་རྟག་པ་དྲན་པའི་གནས་སྐབས་སུ་ག་དུས་ལ་དྲན་དགོས་རེད་ཟེར་ན། ནམ་འཆི་ཆ་མེད་གསུངས། ད་འདི་ཡིན་གཅིག་མིན་གཅིག་ང་རང་ཚོ་ཚང་མ་བསམ་བློ་བཏང་། ག་དུས་འཆི་མ་འཆི་ཅིག་ང་རང་ཚོ་ལ་གཏན་འཁེལ་མེད་ཟེར་བསམ་བློ་བཏང་དགོས་རེད་མ་གཏོགས། མི་མང་པོ་ཅིག་གིས་ང་སང་འཆི་གི་མ་རེད། གནངས་འཆི་གི་མ་རེད། གཞེས་འཆི་གི་མ་རེད་ཟེར་བྱེད་མི་བྱེད་པ། དཔེར་ན་ལོ་70་ཐམ་པ་80་ཐམ་པ་སྡོད་ཀྱི་རེད་བསམ་པའི་བསམ་བློ་དེ་ཡོད་རེད་གསུངས། དེ་འདྲས་བཏང་ན་འགྲིག་གི་བ་མ་རེད་གསུངས་པ་རེད། འདི་བཏང་ན་དེ་འདྲ་བཞིན་གོང་དུ་བཤད་ཟིན་པའི་གི་ན་ཚ། ཚེ་འདི་ལ་ཞེན་པའི་གི་ན་ཚ་ལྟ་བུ་དེ་བཅོས་ཐུབ་ཀྱི་མ་རེད་གསུངས། ད་ཚེ་འདི་ལ་ཞེན་པའི་གི་ན་ཚ་དེ་བཅོས་དགོས་ཀྱི་ཡོད་ན། ཐོག་མར་ག་རེ་བསམ་དང་། ནམ་འཆི་ཆ་མེད། ང་སང་ཉིན་འཆི་མ་འཆི་གི་ངེས་པ་ཡོད་མ་རེད། ཁོ་ཡོང་དུས་ཙ་ནས་སང་ཉིན་གལ་སྲིད་ཐོབ་སྟེ་འཆི་དགོས་བྱས་ན། དེ་རིང་ད་ལས་ཀ་གང་སྒྲུབ་རྒྱུ་ཟེར་ན། ད་སང་ཉིན་འཆི་ཡ་ཡིན་པ་ཡིན་ན། ད་སང་ཉིན་དང་སང་དང་འཇིག་རྟེན་ཕྱི་མ་རྣམ་པ་གཉིས་པོ་དེ་ག་ཡི་སྔོན་ལ་ཡོང་མིན་དེ་ཧ་མི་གོ་དུས་ཙ་ནས། གལ་སྲིད་སང་ཉིན་གྱི་སྔོན་ལ་འཆི་ཡ་དེ་ཡོང་ན་གསུངས་པ། སང་ཉིན་སྔོན་ལ་འཆི་ཡ་དེ་ཡོང་ན། ད་འཆི་ཡོང་བའི་གནས་སྐབས་སུ་ག་ཡི་ཕན་ཐོགས་པ་རེད་ཟེར་ན། རང་གི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲ་བསྒྲུབས་ན་འཆི་ཡོང་བའི་གནས་སྐབས་སུ་ཕན་ཐོགས་མ་སོང་། ད་ག་རེ་རེད་ཟེར་ན། དེ་ནི་འཆི་ཡོང་བའི་གནས་སྐབས་སུ་དགེ་བ་སྒྲུབ་རྒྱུ་དེ་རེད། ད་དགེ་བ་སྒྲུབ་ཟེར་ཡོང་བའི་གནས་སྐབས་སུ་དགེ་བ་དེ་ལ་དཔེར་ན་མ་ཎི་བསགས། དེ་ནང་བཞིན་དུ་ཨ་ནི་སྐོར་ར་རྒྱབ། དེ་ཙམ་ཅིག་གིས་ད་ཆོས་བྱེད་དགེ་བ་རེད་ཟེར་ན་སྲིད་མ་རེད། དགེ་བ་རྣམས་ཀྱི་ནང་ནས་ཨང་དང་པོ་ཡག་ཤོས་གང་རེད་ཟེར་ན། བྱམས་པ་དང་སྙིང་རྗེ་གིས་ཀུན་ནས་བསླངས་ནས་སེམས་ཅན་ལ་ཕན་པ་སྒྲུབ་རྒྱུ་དེ། ལྷག་པར་དུ་ཡང་ནས་རང་གི་ད་གིན་གོང་དུ་བཤད་ཟིན་པ་ནང་བཞིན་དུ་རང་ལ་བཀའ་དྲིན་ཆེ་ཤོས་གོ་ཚེ་འདི་གི་ཕ་མ་རེད། ཚེ་འདི་གི་ཕ་མ་དང་འདྲ་བ་ཚེ་རབས་སྔ་མའི་གནས་སྐབས་ཀྱི་ཕ་མ་ཐམས་ཅད་ཀྱང་དེ་དང་འདྲ་བ་རེད། དེ་འདྲའི་གི་ཚེ་འདི་ལ་རང་ལ་བཀའ་དྲིན་ཆེ་ཤོས་ཀྱི་ཕ་མ་དེ་ཉིད་ལ་བྱམས་པ་དང་སྙིང་རྗེ་གིས་ཀུན་ནས་བསླངས་ནས་དེ་དག་ཐམས་ཅད་ལ་ཕན་པ་ཅིག་བསྒྲུབས་པ་ཡིན་པ་ཡིན་ན། དེ་འདྲའི་གི་ཕན་པའི་གི་དགེ་བ་གང་ཡིན་པ་དེ་ད་ང་རང་ཚོ་ཤི་ཡོང་བའི་གནས་སྐབས་སུ་100%ཁུར་ཡོང་དགོས་པ་རེད། ད་དེ་འགྲོ་བ་རིགས་དྲུག་ག་རུ་སྐྱེས་ན་ཡང་དེ་གའི་ད་དགེ་བ་ལྟ་བུ་དེ་གི་བེད་སྤྱོད་བྱེད་ཐུབ་ཡ་ཡོད་རེད། དེ་རེད་མ་གཏོགས་པ་ཚེ་འདི་ལ་ང་རང་ཚོ་ཕ་མ་གི་ཆེད་དུ་ཡིན་ཟེར་ཡ། སྤུ་གུ་གི་ཆེད་དུ་ཡིན་ཟེར་ཡ་གི་རྒྱུ་ནོར་ལོངས་སྤྱོད་མང་པོ་ཅིག་བསྒྲུབས་ནས་དཔལ་འབྱོར་མང་པོ་ཅིག་ཡོད་ན་ཡང་སྒྲུབ་ཐུབ་ན་སྒྲུབ་ཡོད་ན་ཡང་དེ་དག་གིས་རང་འཆི་ཡོང་བའི་གནས་སྐབས་སུ་ཡིན་པ་ཡིན་ན། དེ་ནས་ད་ཁེ་ཡ་ཡོད་རེད་ཟེར་ན་རྐང་གཅིག་ཁུར་ཡ་མེད། ད་དེ་བཞིན་གོང་དུ་ཞུས་པ་ནང་བཞིན་དུ་མར་གྱི་དཀྱིལ་ནས་སྤུ་བཏོན་པ་ནང་བཞིན་དུ་ཨ་ནི་འགྲོ་དགོས་དུས་ཙ་ནས། དེ་དུས་ཙ་ནས་ཐོག་མར་ནམ་འཆི་ཆ་མེད་བསམ་པ་ཟེར། ད་ང་ག་དུས་འཆི་མ་འཆི་དེ་ངེས་པ་གཏན་ནས། ལྷག་པར་དུ་རབ་ཏུ་བྱུང་བ་རྣམས་ལ་ངེས་པར་དུ་ཡང་ནས་འདི་ཡིན་གཅིག་མིན་གཅིག་དྲན་གསོ་རྒྱུ་དེ་གལ་ཆེན་པོ་རེད་གསུང་བ་རེད། དེ་ཡིན་དུས་ཙ་ནས་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྔོན་གྱི་གནས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་བཞུགས་ཡོང་བའི་གནས་སྐབས་སུ་གང་རེད་ཟེར་ན། དེ་རིང་གི་ཁ་ལག་གོ་དེ་རིང་ཟ་དགོས་པ་རེད་གསུང་བ་རེད། ང་རང་ཚོ་དཔེར་ན་དེ་རིང་གི་ཟ་ཡག་དེ་བསོད་སྙོམས་དེ་རིང་ཞུ་བ་མ་གཏོགས་པ་སང་གི་ཟ་ཡག་གོ་དེ་རིང་གྲ་སྒྲིག་བྱེད་རྒྱུ། སངས་རྒྱས་བཅོམ་ལྡན་འདས་ཀྱིས་གྲ་སྒྲིག་བྱས་མི་ཆོག་གསུང་བ་རེད། སང་ཟ་ཡག་གོ་དེ་རིང་གྲ་སྒྲིག་བྱས་མི་ཆོག་ཟེར་དུས་ཙང་གལ་སྲིད་སང་ཟ་ཡག་གོ་དེ་རིང་གོ་གྲ་སྒྲིག་བྱས་ན་ང་ཚོ་ལ་ཉེས་པ་ཡོང་དགོས་པ་རེད། ད་ཁོ་གསུང་ཡག་གི་རྒྱུ་མཚན་གཙོ་བོ་གང་རེད་ཟེར་ན། སང་ཟ་ཡག་གི་གྲ་སྒྲིག་བྱས་ཡ་ཡིན་ན་སང་ཤི་གི་མ་རེད་བསམ་པའི་གི་བསམ་བློ་འོས་དུས་ཙང་ནས་ནམ་འཆི་ཆ་མེད་དེ་ཡོང་གི་ཡོད་མ་རེད། ཁོ་ཡོང་དུས་ཙང་ནས་དེ་འདྲ་མི་འབྱུང་བར་བྱ་བའི་ཆེད་དུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ནས་རབ་ཏུ་བྱུང་བ་རྣམས་ལ་ཡང་ནས་གང་རེད་ཟེར་ན། ངེས་པར་དུ་དེ་རིང་བྱུང་བ་གོ་དེ་རིང་ཟ་ཡ་མ་གཏོགས་པ་སང་ཉིན་དེ་དང་དེ་བཞིན་དུ་གོས་ལྷག་པོ་འཆང་ཟེར་རྒྱུ་དེ་ལ་དཔེར་ན་ང་རང་ཚོ་དུག་ལོག་དེ་ཚོ་ཡོད་ན་ཆ་ཚང་ཅིག་ཡོད་རེད་མ་གཏོགས་པ་ཐེ་པ་གཉིས་ཚུད་གསུམ་ཚུད་དེ་འདྲ་འོ་འདྲ་ཡིན་ན་ལྷག་པོ་དེ་དག་ཐམས་ཅད་ང་རང་ཚོས་འཆང་ཆོག་གི་ཡོད་མ་རེད། འོ་ད་དེ་ཚོ་ཐམས་ཅད་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་ལ་དགོངས་པར་གསུངས་པ་རེད་ཟེར་ན། ནམ་འཆི་ཆ་མེད་བསམ་པ། འོ་འདི་ལ་དགོངས་ནས་སངས་རྒྱས་ཀྱི་སྔ་མ་ཡིན་པ་ཡིན་ན་སངས་རྒྱས་བཞུགས་ཡོང་བའི་གནས་སྐབས་སུ་དཔེར་ན་ཉན་ཐོས། ད་དེའི་གནས་སྐབས་སུ་སངས་རྒྱས་བཞུགས་ཡོང་བའི་གནས་སྐབས་སུ་ཉན་ཐོས་ཀྱི་རིགས་ཅན་མང་པོ་ཅིག་ཡོད་རེད། དེ་དག་ལ་ཡང་ནི་ནམ་འཆི་ཆ་མེད་དེ་ཉིད་བསམ་དགོས་ཡག་ལ་དགོངས་ནས་དེ་ནས་ད་ཐབས་ཤེས་དེ་འདྲ་གནང་ནས་ད་ཐབས་ཤེས་ལྟ་བུ་དེ་བྱས་འགྲོ་བ་རེད། དེ་རེད་ལ་དེ་ང་རང་ཚོ་ད་ལྟ་རབ་ཏུ་བྱུང་བ་རྣམས་ཡིན་པ་ཡིན་ན་ད་ཨ་ལ་སང་ཉིན་གོ་ད་སྨོས་མོ་ག་རེད། ད་ལོ་ཁ་ཤས་ཀྱི་ ཁ་ལག་དང་ད་དུག་ལོག་ཚང་མ་ད་ལྟ་ནས་བཟུང་ཅིག་གྲ་སྒྲིག་བྱས་འགྲོ་བ་རེད། དེ་བྱས་པ་ཡིན་པ་ཡིན་ན་ད་ལོ་ཁ་ཤས་ཤིག་མི་ཤི་ཡག་གི་བསམ་བློ་ཅིག་བཏང་འགྲོ་བ། དེ་བསམ་བློ་ཅིག་བཏང་ཡིན་པ་ཡིན་ན་དེ་ནི་གང་རེད་ཟེར་ན། སང་དང་འཇིག་རྟེན་ཕྱི་མ་ཟེར་རྒྱུ་དེ་འཇིག་རྟེན་ཕྱི་མ་ཁོ་དང་ལོ་ཁ་ཤས་ཁོ་ཟེར་ན་འཇིག་རྟེན་ཕྱི་མ་ཁོ་རྒྱབ་ལ་ལས་ལོ་ཁ་ཤས་ཁོ་སྔོན་ལ་ཡོང་དུས་ཙང་ནས་དེ་ནི་ལོ་ཁ་ཤས་ཁོའི་གྲ་སྒྲིག་ཁོ་དགོས་ཟེར་བ་རེད། ད་ང་རང་ཚོ་ནམ་འཆི་ཆ་མེད་དེ་ཉིད་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། དེ་ལོ་ཁ་ཤས་ཀྱི་སྔོན་ལ་ནམ་འཆི་ཆ་མེད་ཡིན་དུས་ཙང་ནས་དཔེར་ན་དོ་དགོང་འདུག་སེ་མར་ཕྱིན་ནས་ང་རང་ཚོ་བ་ཏུ་རུ་ཡ་ནས་གང་ཡིན་ཟེར་ན། འདུག་སེ་རྐྱེན་ཞིག་འཕྲད་ནས་འཆི་བའི་གི་ངེས་པ་གཏན་ནས་ཡོད་མ་རེད། གལ་སྲིད་དེ་འདྲ་ཞིག་འཆི་བའི་དབང་དུ་བཏང་ན། ང་ཚོ་ལ་ད་ཕན་ཐོགས་ཡ་གང་རེད་ཟེར་ན་ཆོས་མ་གཏོགས་པ་གཞན་གང་གིས་ཀྱང་ཕན་མི་ཐོགས། ཆོས་ཟེར་རྒྱུ་དགེ་བ་སྒྲུབ་རྒྱུ་རེད། དགེ་བ་སྒྲུབ་པ་ཡིན་པ་ཡིན་ན་དེ་གི་ཚེ་ཕྱི་མ་ལ་ཕན་ཐོགས་དགོས་པ་མ་གཏོགས་པ་གཞན་གང་གིས་ཀྱང་ཕན་ཐོགས་དགོས་པ་མ་རེད། ཁོ་ཡིན་དུས་ཙང་ནས། ཨང་དང་པོ་ཁོ་རང་རང་ལ་ཚེ་འདི་ལ་ཞེན་པ་སྤོང་ཡག་གི་གཉེན་པོ་དང་པོ་ཁོ་ལ་ནམ་འཆི་ཆ་མེད་དེ་ཉིད་བསམ་པ་ཡོད། ད་འདི་ཡིན་གཅིག་མིན་གཅིག་ང་རང་ཚོས་ཉི་མ་རེ་རེ་ལ་ཐུན་ཉུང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 ་དེ་སྒོམ་དགོས་རྒྱུ་དེ་གལ་ཆེན་པོ་རེད། རྒྱུ་མཚན་གང་རེད་ཟེར་ན་ང་རང་ཚོ་ལ་ཚེ་འདི་གི་ཞེན་པ་དེ་མཁྲེགས་པོ་ཞེ་པོ་ཆགས་ཡོད་རེད། དཔེར་ན་མཁྲེགས་པོ་དེ་ལྕགས་དང་འདྲ་བ་ཡོད་རེད། ལྕགས་དང་འདྲ་བ་ལྟ་བུ་དེ་མཁྲེགས་པོ་དེ་ཕར་རྡུང་དགོས་ཀྱི་ཡོད་ན། དེ་བཞིན་དུ་ནམ་འཆི་ཆ་མེད་དང་འཆི་རྐྱེན་མང་བ་བསམ་པ་དང་ཅི་ལ་ཅིས་ཀྱང་མི་ཕན་པ་རྣམ་པ་གསུམ་ལ་སོགས་པ་གི་དེ་འདྲ་གི་འཆི་བ་མི་རྟག་པ་བསྒོམ་པ་གི་ཐུན་རེ་ཚོས་ཐུན་གཉིས་ཚོས་གི་དཔེར་ན་ང་རང་ཚོ་ལྕགས་མཁྲེགས་པོ་གཅིག་གཉིས་ལ་རྒྱུག་པ་བཟོ་བཟོ་ཅིག་གཞུས་ནས་བཞག་ན་མར་ཆག་རྒྱུ་བཞག་ནས་ཡ། གང་ཡིན་ཟེར་ན་རྒྱུག་པ་བཟོ་བཟོ་དེ་ཡར་ཆག་འགྲོ་རེད་ཡ། དེ་དང་འདྲ་བ་ང་ཚོ་གི་ཉམས་ལེན་བྱེད་ཡ་གི་འཆི་བ་མི་རྟག་པ་སྒོམ་ཡག་སྒོ་ནས་ཉུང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 ་སྤུས་ཚད་སྒོ་ནས་ཡག་པོ་རང་མེད་ཐབས་ཆག་ཅིག་ཡིན་ལ། དེ་བཞིན་དུ་ཚེ་འདི་ལ་ཞེན་པ་སྒོ་ནས་མཁྲེགས་པོ་ཞེ་པོ་དཔེར་ན་ལྕགས་རྡོག་དང་འདྲ་བ། དེ་འདྲའི་གི་ལྕགས་རྡོག་དང་འདྲ་བ་མཁྲེགས་པོ་དེ་ང་རང་ཚོ་འཆི་བ་མི་རྟག་པ་ཐུན་རེ་ཚོས་གཉིས་ཚོས་ལ་སྒོམ་ཡག་ལྟ་བུ་གི་ཟོབ་ཟོབ་ཅིག་གི་ཕར་རྡུང་ཉིན་ཟེར་ན་དེ་ནི། གང་ཡིན་ཟེར་ན་ང་རང་ཚོ་འཇིག་རྟེན་གཏམ་དཔེ་ཅིག་ལ་ཡོད་རེད་ཡ། གང་ཡིན་ཟེར་ན་ག་ལ་རྡུང་དགོས་ཟེར་ན་ཀོ་ལྗོངས་ག་ལ་གས་ཟེར་མཁན་ཅིག་ཡོད་རེད་ཡ། དེ་འདི་ལྕགས་ལ་རྡུང་དགོས་བརྒྱབ་ན་ཀོ་ལྗོངས་སོ་སོར་གས་འགྲོ་བ། དཔེར་ན་ང་རང་ཚོ་ལྕགས་ཅིག་ལ་ང་ཚོས་མགོ་བོ་ཅིག་ཕར་རྡུང་དགོས་བྱ་བ་ཡིན་པ་ཡིན་ན་ལྕགས་ཀྱི་རྡིབ་ཀྱི་བྱ་ནས་ང་རང་ཚོ་མགོ་བོ་ཚུར་རྡིབ་འགྲོ་བ་རེད་ཡ། འོ་དེ་དང་འདྲ་བ་འཆི་བ་མི་རྟག་པ་ཟེར་མཁན་དེ་ཡང་ནི་ང་རང་ཚོ་ཉུང་ཉུང་མ་ཡིན་པ་ཉི་མ་རེ་རེ་ལ་མང་ཙམ་ཅིག་དང་ལྷག་པར་དུ་ཡང་ནི་དེ་ཚོ་གི་སྐོར་ལ་ངེས་ཤེས་ཡང་དག་པ་སྐྱེ་བ་ཅིག་བྱུང་བ་ཡིན་པ་ཡིན་ན་དེ་ཚེ་འདི་ལ་ཞེན་པ་འདོར། ད་ཚེ་འདི་ལ་ཞེན་པ་དེ་ཨང་དང་པོ་འདོར་བ་དུས་ན། དེ་གྲྭ་པ་ཡག་པོ་ཅིག་ཡོང་མི་ཡོང་ལ་ད་ཐེ་ཚོམ་གཅིག་ཀ་ཡོད་མ་རེད་སོང་། ད་གྲྭ་པ་ཡག་པོ་ཅིག་མི་ཡོང་བ་ཅིག་དང་ཆོས་པ་ཡག་པོ་ཅིག་མི་ཡོང་བའི་གི་རྩ་བ་གོ་ག་ལ་ཐུག་པ་རེད་ཟེར་ན་ཚེ་འདི་ལ་ཞེན་པ་རེད། ཚེ་འདི་ལ་ཞེན་པ་ལྟ་བུ་ཅིག་ལྡོག་དགོས་པའི་གི་གཉེན་པོ་འོ་ལ། འཆི་བ་མི་རྟག་པ་བསམ་པ། འོ་འཆི་བ་མི་རྟག་པ་དེ་བསམ་བློ་གཏོང་ཡག་གོ་རྦད་དེ་བརྗེད་སོང་ནས་ད་ཕྱིན་མི་ཤི་ཡག་བསམ་བློ་ལོ་80་དང་སྡོད་ཡག་གི་བསམ་བློ་གོ་བཏང་ལ། ང་བཏང་ཡིན་པ་ཡིན་ན་དེ་ནི་ཚེ་འདི་རྐྱང་རྐྱང་གི་ཆེད་དུ་དོན་དག་རྐྱང་རྐྱང་བསྒྲུབས་ནས་དཔེར་ན་ང་ཚོས་གང་རེད་ཟེར་ན་དཔེར་ན་སྐུ་ཞབས་ཅིག་ཡིན་ན་གྲྭ་ཤག་ཅིག་གི་ནང་རུ་བསྡད་ཡ་ཡིན་པ་ཡིན་ན། ད་སང་གལ་སྲིད་ཤི་རྒྱུ་འདྲ་པོ་ཅིག་ཡིན་པ་ཡིན་ན་གྲྭ་ཤག་བཟོ་ཡ་དེ་ལ་བསམ་བློ་གཅིག་ཀ་བཏང་གི་མ་རེད། ཁོ་ག་རེ་བྱེད་ཀ་རེད་ཟེར་ན། ད་སང་ཤི་གི་རེད། ད་གྲྭ་ཤག་བཟོས་ཀྱི་བསྡད་ན་ཡང་སྡུག་གྱོང་རེད། དེ་ལས་ད་སང་ཤི་ན་ཕན་ཐོགས་ཡག་གོ་གང་རེད་ཟེར་ན། དེ་ལས་ཀྱི་དགེ་བ་ཅིག་བསགས་ན་དེ་ནི་མ་ཎི་འདྲ་བསགས་ཁ་འདོན་འདྲ་བྱེད་བླ་མ་ལ་གསོལ་བ་འདྲ་བཏབ་ཁོ་བྱེད་ཀྱི་རེད་ཡ། འོ་ཁོ་བྱེད་ཡག་རྒྱུ་མཚན་གང་རེད་ཟེར་ན། སང་ཤི་ཡས་གོ་སོ་སོ་གི་བསམ་བློའི་ནང་ལ་ཡོད་པའི་རྒྱུ་མཚན་སྒོ་ནས་གྲ་སྒྲིག་དེ་བྱེད་པ་རེད། ད་ང་ཚོ་གིས་སང་ཤི་ཡས་གོ་དང་དེ་རིང་ཤི་ཡས་གི་ད་ནམ་འཆི་ཆ་མེད་དེ་དྲན་མ་གསོས་པ་ཡིན་པ་ཡིན་ན། ད་གྲྭ་ཤག་དྲན་གསོས་གོ་བ་དེ་ནི་གྲྭ་ཤག་ལ་ཕར་གསོས་ཚུར་གསོས། དེ་ནི་ཞག་པོ་གཉིས་ཚོད་གཉིས་ཤིག་ལ་གྲྭ་ཤག་གཡས་ལ་ཡོད་པ་དེ་གཡོན་ལ་འགྲིམ། གཡོན་ལ་ཡོད་པ་དེ་གཡས་ལ་འགྲིམ་བྱེད་ཡོད་དུས་ཙང་ནས་དེ་ནི་འདི་འདྲ་འདྲ་ཨ་མི་འདྲ་བྱ་བྱེད་མང་པོ་ཅིག་བྱེད་ཡོད་དུས་ཙང་ནས་དེ་བྱ་བྱེད་མང་པོ་ཅིག་ལ་མགོ་འཁོར་བ་རེད་སོང་བ། མགོ་འཁོར་འགྲོ་བ་རེད་སོང་བ། དེ་མགོ་འཁོར་བ་ཡིན་པ་ཡིན་ན་ཆོས་པ་ཡོང་གི་བ་རེད་ཟེར་ན་དེ་ཆོས་པ་ཡོང་གི་བ་མ་རེད་སོང་བ་རེད། འདུག་སེ་ཕར་ཕྱི་ལ་བལྟས་ཡ་ཡིན་པ་ཡིན་ན་མགོ་བོ་ཨོ་རི་འདྲ་བྱས་གྲྭ་ཆས་འདྲ་གོན་ནས་འདུག་བལྟས་ཡ་ཡིན་ན་ཆོས་པ་རྫིག་མདོག་བྱེད་བ་རེད། དོན་ངོ་མ་ཁོ་རང་བློ་ཁོ་རང་ཆོས་སུ་འགྲོ་ཐུབ་མ་ཐུབ་ཙང་ནས་དེ་ཆོས་པ་ཡང་དག་ཅིག་ཡོང་ཐུབ་ཀྱི་བ་མ་རེད། ཁོ་ཡིན་དུས་ཙང་ནས་མདོར་ན་ང་རང་ཚོ་ཚེ་འདི་ལ་ཞེན་པའི་གི་གཉེན་པོ་དེ་ཉིད་ལ་ཨང་དང་པོ་དེ་ལ་ག་རེ་རེད་ཟེར་ན་འཆི་བ་མི་རྟག་པ་སྒོམ་པར་བྱེད་པ་ལ་ནམ་འཆི་ཆ་མེད་བསམ་པ་ཟེར་མཁན་དེ་རེད། ནམ་ད་འཆི་ག་དུས་འཆི་ན་ཡང་ངེས་པ་གཏན་ནས་ཡོད་བ་མ་རེད། འཆི་རྒྱུ་དེ་གཏན་འཁེལ་རེད་བསམ་པ་དེ་བསམ་བཏང་བ་རེད། ད་ནམ་འཆི་ཆ་མེད་ཡིན་པ་དེ་ཉིད་ལ་རྒྱུ་མཚན་གཅིག་གང་རེད་ཟེར་ན་འཆི་རྐྱེན་མང་བ་སོང་བ། ང་ཚོ་ལ་འཆི་རྐྱེན་དང་གསོན་པའི་རྐྱེན་སོང་བ། ཚེ་རིང་པོ་ཅིག་སྡོད་ཐུབ་པའི་གི་རྐྱེན་དང་ཚེ་ལམ་སང་ལམ་སང་འཆི་ཡོང་བའི་གི་རྐྱེན་རྣམ་པ་གཉིས་ཡོད་རེད། རྐྱེན་གཉིས་ཀྱི་ནང་ནས་རྐྱེན་ག་མང་བ་རེད་ཟེར་ན་ཤི་ཡག་གི་རྐྱེན་ཁོ་མང་པོ་ཞེ་པོ་རེད་སོང་བ་རེད། ཤི་ཡག་གི་རྐྱེན་མང་པོ། གསོན་ཡག་གི་རྐྱེན་ཁོ་ད་ཉུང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 ་ཞེ་པོ་རེད་སོང་བ་རེད། གསོན་རྐྱེན་ཉུང་ལ་འཆི་རྐྱེན་མང་བ་ལ་བསམ་བློ་བཏང་ནས་ནམ་འཆི་ཆ་མེད་ཡིན་པ་དེ་ཧ་གོ་བ་རེད་སོང་། ད་དཔེར་ན་འཆི་རྐྱེན་མང་བ་གང་རེད་ཟེར་ན་ཁ་ཅིག་ཡིན་པ་ཡིན་ན། ཐུག་པ་བཏུང་ནས་ཤི་འགྲོ་མཁན་འདྲ་ཡོད། ཐུག་པ་གོ་མ་འཕྲོད་པ་བྱས་ནས། ཁ་ཅིག་ཡིན་ན་གོམ་པ་སྤོས་ཡོང་བའི་གནས་སྐབས་སུ་གོམ་པ་སྤོ་སྟངས་གོ་ཡག་པོ་མང་བ་ལ་ཤི་འགྲོ་མཁན་ལ་སོགས་པ་དེ་འདྲ་ཡོད་པ་དང་། ཁ་ཅིག་ཡིན་ན་སྔ་དྲོ་སྒུར་གྱིས་ལངས་ནས་ཡར་ལངས་ཡོང་བའི་གནས་སྐབས་སུ་ཁྲག་ཤེད་མཐོ་དྲགས་ནས་ལམ་སང་ཤི་མཁན་ལ་སོགས་པ། ད་ཤི་ཡག་གི་རྐྱེན་སྐོར་ལ་མང་པོ་ཞེ་པོ། ང་རང་ལྷག་པར་དུ་ཨ་ནི་ང་རང་ཚོ་ཤི་ཡག་ལས་ཨེམ་ཆི་ཅིག་ལ་སྐད་ཆ་དྲིས་ན་ཨེམ་ཆི་གི་སྨན་ཁང་ཆེན་མོ་དེ་འདྲ་ནང་དུ་ཤི་རྐྱེན་ག་ཚོད་འདུག་སྐད་ཆ་ཅིག་སྡོམ་རྩིས་རྒྱག་པ་ཡིན་པ་ཡིན་ན་ཤི་རྐྱེན་སྐོར་ལ་ཁྲི་ཕྲག་སྟོང་ཕྲག་མང་པོ་བ་རེད། ད་ང་རང་ཚོ་ལ་གསོན་པོ་གི་གསུང་བ་རེད། གསོན་པོ་ཚེ་རིང་དུ་སྡོད་ཡག་གི་རྐྱེན་གོ་ག་ཚོད་བ་རེད་ཟེར་ན། ད་ཉུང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 ་ཞེ་པོ་ཆགས་འགྲོ་བ་རེད། གསོན་རྐྱེན་དེ་ཉུང་ཉུང་ཞེ་པོ་ཆགས་འགྲོ་བ། ཁོ་ཡིན་དུས་ཙང་ནས་འཆི་རྐྱེན་མང་ལ་གསོན་རྐྱེན་ཉུང་བ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ནམ་འཆི་ཆ་མེད་ལ་བསམ་བློ་ཅིག་བཏང་དགོས་པ་རེད་གསུང་བ་རེད། དེས་ན། ད་འཆི་རྐྱེན་མང་། གསོན་རྐྱེན་ཉུང་། ནམ་འཆི་ཆ་མེད་ཡིན། ད་འོ་ན་འཆི་ཡོང་བའི་གནས་སྐབས་སུ་ད་ག་རེ་ཕན་ཐོགས་ཀྱི་རེད་ཟེར་ན། འཆི་ཡོང་བའི་གནས་སྐབས་སུ་ཁྱེད་རང་ལ། དངུལ་ཁང་གི་བྱང་བུ་གི་ནང་རུ་སྒོར་ཁྲི་སྟོང་ཕྲག་མང་པོ་ཞིག་ཡོད་ཡིན་པ་ཡིན་ན་འཆི་ཡོང་བའི་གནས་སྐབས་སུ་ཕན་ཐོགས་ཀྱི་རེད་ཟེར་ན་ཕན་ཐོགས་ཡ་ཡོད་མ་རེད། དེ་འདྲ་དཔེར་ན་ང་རང་ཚོས་དེང་སང་སྦྱིན་བདག་མང་པོ་ཞིག་ལ་དངུལ་མང་པོ་ཡོད་དེ་དེ་ཁག་ཅིག་གིས་ན་ཚ་རེ་རེ་བརྒྱུད་ནས་ཡོང་བའི་གནས་སྐབས་སུ་དེ་ནི་ན་ཚ་སྡུག་ཅག་བརྒྱུད་ཡོང་བའི་གནས་སྐབས་སུ་དངུལ་ག་ཚོད་མང་པོ་ཡོད་ན་ཡང་དེ་སྨན་ཉོ་ཡ་ཡོད་མ་རེད། ན་ཚ་བཅོས་ཐབས་མེད་དུས་ཙང་དེ་དངུལ་ཁོ་གཅིག་གིས་རང་ལ་ཕན་ཐོགས་ཀྱི་མ་རེད། ཁོ་ཞེས་དེ་ནི་ཚེ་འདི་ལ་ན་ཚ་སྡུག་ཅག་ཕོག་པ་ཡིན་པ་ཡིན་ན་བཅོས་ཐབས་མེད་པ་དང་གཅིག་བྱས། གཉིས་པ་བོ་ལ་གང་རེད་ཟེར་ན་ཚེ་ཕྱི་མ་ལ་ཤི་ཡོང་བའི་གནས་སྐབས་སུ་ཡིན་ན་དངུལ་ཁང་གི་བྱང་བུའི་ནང་ན་དངུལ་ག་ཚོད་ཁུར་ཡ་ཡོད་རེད་ཟེར་ན་རྐང་གཅིག་ཁུར་ཡ་ཡོད་མ་རེད་གསུངས། ད་ཁུར་ཡ་གཅིག་པོ་ལ་གང་རེད་ཟེར་ན། མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་རང་གི་བསོད་ནམས་ཀྱི་ཚོགས་ཟེར་ན་དགེ་བ་གཅིག་པོ་རེད། དགེ་བ་གོ་ཁུར་ཡ་གོ་མང་ལོས་ག་ཚོད་འདུག་ག་བསམ་བློ་བཏང་ཡ་ཡིན་ན་ཚེ་འདི་ལ་བདེ་བའི་སྒུལ་ཤུགས་ལ་དགེ་བ་ནི་ཉུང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 ་བསགས་ནས་ད་དཔེར་ན་ག་ཅིག་བཟོ་བ་ཡིན་པ་ཡིན་ན་ད་ང་རང་ཚོས་ནུག་དེ་ཁ་སྐད་ཟེར་ཡ་ཡིན་ན་སྟབས་བདེ་པོ་གོ་བདེ་པོ་བྱ་ཡིན་ན་ག་ཟེར་དངུལ་ཁང་གི་ག་དང་བསོད་ནམས་ཀྱི་ག་ཟེར་རྣམ་པ་གཉིས་བྱེད་པ་བྱས་ནས་ཁྱེད་རང་གི་དངུལ་ཁང་གི་ག་གི་ནང་དུ་ཁྲི་སྟོང་ཁྲི་བརྒྱ་ཐམ་པ་བྱས། བསོད་ནམས་ཀྱི་ག་གི་ནང་དུ་ག་ཚོད་འདུག་ག་བརྟག་དཔྱད་ཅིག་གཏོང་དང་། བསོད་ནམས་ཀྱི་ག་གི་ནང་དུ་ལོ་ཆུང་ཆུང་ནས་ད་ལྟའི་བར་དུ་ཡང་གི་དགེ་བ་ག་ཚོད་བསགས་འདུག་ག་དེ་ཅིག་བླུགས་པ་ཡིན་པ་ཡིན་ན་ཕལ་ཆེར་སྒོར་མོ་སྟོང་ཕྲག་ཁ་ཤས་བསོད་ནམས་སྟོང་ཕྲག་ཁ་ཤས་ཡོད་དམ་མེད་དམ། འོ་དེ་དེ་ཡིན་དུས་ཙང་ནས་ད་ག་རྣམ་པ་གཉིས་པོ་དེ་ཤི་ཡོང་བའི་གནས་སྐབས་སུ་ག་རེད་ཟེར་ན། བསོད་ནམས་ཀྱི་ག་གོ་ཁུར་ཡ་ཡོད་ད་ཀུན། ཁོ་ཡོང་དུས་ཙང་ནས་ག་རུ་སླེབས་ན་ཡང་ཁོ་ལ་དཔེར་ན་རྒྱ་སྐད་ཟེར་ན་ཧྲོ་ཨ་ཟེར་ཡ་འདུག་ག་ག་རུ་ཕྱིན་ན་ཡང་ཧྲོ་ཨ་ཟེར་དང་ཏི་ལིང་ཏི་ལིང་ཟེར་ཡ་ཡོད་རེད་གསུངས་པ་རེད། རེད་དེ་ཡིན་ན་ཡང་རང་ལ་ད་ལྟ་བསོད་ནམས་ཀྱི་ག་གི་ནང་རུ་བླུག་ཡག་གི་བསོད་ནམས་ཁོ་ཉུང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 ་ཅིག་ཡིན་ལ། དངུལ་ཁང་གི་ག་གི་ནང་ལ་ཡོད་བསྡད་པའི་ག་གི་དངུལ་ཁོ་མང་པོ་ཡོད་ན་ཡང་དངུལ་ཁང་གི་ག་འོ་ནི་ཁུར་ས་ཡོད་མ་རེད། ཨ་ཁུ་གཤིན་རྗེ་ཆོས་རྒྱལ་ལགས་ལ་དངུལ་ཁང་གི་ག་དེ་དར་ས་མིན་ན་ཡོད་རེད་ཟེར་ན་དར་ས་མེད་པ་རེད་ཅིག་ག་གང་དར་ས་ཡོད་རེད་ཟེར་ན་བསོད་ནམས་ཀྱི་ག་གོ་མིན་ན་དར་ས་ཅིག་ཡོད་རེད། དེ་ཡིན་ན་ཡང་བསོད་ནམས་ག་གོ་ནི་སྟོང་པ་རེད་ཡ། ཁོ་དར་ཐུབ་ཀྱི་མི་འདུག་བ། ད་དངུལ་ཁང་གི་ག་གོ་དར་ས་ཅིག་མེད་དུས་ཙ་རེད། ད་ཁོ་ག་རེ་ཟེར་ན། དེ་ནི་རང་གི་ད་དུང་དཀའ་ལས་རྒྱབ་ཁོ་ཨ་ནི་སྡིག་པ་དང་སྡུག་བསྔལ་མང་པོ་བསགས་པ་ལ་བརྟེན་ནས་བྱུང་བའི་གི་སོན་ག་གོ་གོ་སྐྱེ་གོ་དངུལ་གོ་སྐྱེ་གོ་མི་གཞན་གྱིས་ད་ག་སོ་དོན་དག་མེད་པའི་ཚུལ་གྱི་སྒོ་ནས་བེད་སྤྱོད་བྱེད། བེད་སྤྱོད་ཡང་ནི་སྡིག་པ་རྐྱང་རྐྱང་ལ་བེད་སྤྱོད་བྱེད་ན་དེའི་རྣམ་པར་སྨིན་པའི་འབྲས་བུ་གོ་རང་ལ་ཡོང་དུས་ཙ་ནས་དེ་ནི་མེད་བསོད་ནམས་ཀྱི་ག་གོ་ཉུང་བའི་གེགས་ལ་ཉུང་དུ་ཅིག་འགྲོ་ཡོང་དུས་ཙ་ནས་དེ་རང་ལ་ཕན་པ་ཅི་ག་ཡོད་མ། ཁོ་ཡོང་དུས་ཙ་ནས་ད་མདོར་ན་འཆི་བའི་གནས་སྐབས་སུ་ཅིས་ཀྱང་ཕན་ཐོགས་ཡག་གོ་གང་རེད་ཟེར་ན། ད་དགེ་བ་རེད། ཆོས་ཟེར། ད་ཆོས་ཆོས་ཟེར་ཡ་དེ་གང་རེད་ཟེར་ན། ཕ་ཨོཾ་ཟེར་ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྐོར་ར་དེ་འདྲ་གཅིག་བྱས་ཕྱག་དེ་འདྲ་བཙལ་ཡ་དེ་རེད་ཡ་ཟེར་ན་དེ་མ་རེད་གསུང་བ་རེད། དེ་གཅིག་པོ་ད་དེ་ཡང་ནི་རྦད་དེ་མ་རེད་ཟེར་ཡོད་མ་རེད། ཆོས་ཟེར་མཁན་འོ་ལ་ལུས་ཀྱི་ཆོས་ཡོད་རེད། ངག་གི་ཆོས་ཡོད་རེད། ཡིད་ཀྱི་ཆོས་ཡོད་རེད། གཙོ་བོ་གང་རེད་ཟེར་ན་ཡིད་ཀྱི་ཆོས་ཟེར་མཁན་དེ་རེད། ཡིད་གོ་ཀུན་སློང་རྣམ་པར་དག་པའི་སྒོ་ནས་དེ་ནི་ངག་ནས་མ་ཎི་བགྲང་ཡ་ལ་སོགས་པ་དང་། ལུས་ཀྱི་སྒོ་ནས་ཕྱག་དང་བསྐོར་བ་ལ་སོགས་པ་བྱེད་ཡ་ལ་སོགས་པ་དེ་ད་གིན་གོང་དུ་ཞུས་ཟིན་ཡ་ནང་བཞིན་དུ་ཡང་ནི་ང་རང་ཚོ་ཆོས་ལ་དད་པ་མེད་མཁན་གྱི་གང་ཟག་ཅིག་གིས་ཀྱང་ཆོས་བྱེད་ཆོག་གི་བ་རེད། ཆོས་ལ་དད་པ་མེད་མཁན་གྱི་གང་ཟག་གིས་ཆོས་གང་ཅི་ལ་བྱེད་ཀྱི་རེད་ཟེར་ན། ཁོས་མ་ཎི་བགྲང་གི་རེད་མ་རེད་ཟེར་ན། ཆོས་ཡིན་ན་མ་ཎི་བགྲང་བའི་ངེས་པ་ཡོད་མ་རེད། ཆོས་ལ་དད་པ་མེད་མཁན་གྱི་གང་ཟག་ཅིག་ཡིན་ན་ཡང་ཁོས་ཕ་མ་ལ་ཞབས་ཕྱི་ཡག་པོ་ཞུས་འགྲོ་དགོས་བ་རེད། ཕ་མ་ལ་ཞབས་ཕྱི་ཡག་པོ་ཞུས་ན་དེ་ཆོས་རེད་མ་རེད་ཟེར་ན་ཆོས་དགེ་བ་རེད་ཡ། དེ་ལ་བརྟེན་ནས་ཆོས་དགེ་བ་ཟེར་གྱི་བ། སྤྱིར་བཏང་གི་ཆོས་ཟེར་མཁན་ཁོ་ཚིག་གཞི་ཁོ་རང་དགེ་བའི་གི་ངོས་ནས་བསམ་བློ་བཏང་དེ་རེད་མ་གཏོགས་ཡ། ཡང་ཆོས་ཁོ་རང་ལ་ཐེག་པ་ཆེན་པོའི་ཆོས་ཐེག་དམན་གྱི་ཆོས་ཟེར་ཡ་དང་མཐོ་རིས་ཐར་བྱེད་ཀྱི་ཆོས་ཟེར་ཡ་ལ་སོགས་པ་མང་པོ་ཡོད་རེད། སྤྱིར་བཏང་གི་ང་རང་ཚོ་དགེ་བ་ལྟ་བུ་ཅིག་ལ་བསམ་བློ་བཏང་ན་དེ་རེད། དེ་དུས་ཙང་ནས་དཔེར་ན་ང་རང་ཚོ་ཆོས་གཏན་ནས་ཁས་མི་བླངས། ཆོས་གཏན་ནས་ཁས་མ་ལེན། ཆོས་ལ་དགག་པ་རྐྱང་རྐྱང་རྒྱག་མཁན་གྱི་མི་ཅིག་ཡིན་པ་ཡིན་ན་ཁོས་དགེ་བ་སྒྲུབ་ཐུབ་ཀྱི་བ་རེད་ཟེར་ན་ཁོས་སྒྲུབ་ཐུབ་ཀྱི་བ་རེད། སོ་ཕ་མ་གཉིས་ལ་བྱམས་སྐྱོང་བྱེད། དེ་ནང་བཞིན་དུ་མི་སྐྱོ་པོ་དེ་འདྲ་ལ་ཕ་གང་ཡིན་ཟེར་ན་ཡིན་ད། རོགས་སྐྱོར་ལ་སོགས་པ་དེ་འདྲས་བྱེད་པ་ཡིན་ན་ཁོས་ཆོས་བྱེད་པ་རེད། ཁོས་ཆོས་བྱེད་པའི་གི་འབྲས་བུ་ཁོ་ལ་ཚེ་ཕྱི་མ་བ་ལ་གང་རེད་ཟེར་ན་དེ་ཆོས་བྱེད་པའི་དེ་གི་ངོས་ནས་བསམ་བློ་བཏང་ན་ཁོ་ལ་བརྟེན་ནས་གང་ཞེ་ན་འབྲས་བུ་ཡིད་དུ་འོང་བ་ལྟ་བུ་དེ་ཐོབ་འགྲོ་གི་བ་རེད། ཁོ་ཡིན་དུས་ཙང་ནས་མདོར་བསྡུས་ནས་བཤད་པ་ཡིན་ན་ཁྱོད་ཆོས་ལ་དད་པ་བྱེད་ན་ཡང་འདྲ། ཆོས་ལ་དད་པ་མ་བྱེད་ན་ཡང་འདྲ། གང་ཟག་ཅིག་ཡིན་ཚུན་ཆད་ནས་ཤི་ཡོང་བའི་གནས་སྐབས་སུ་ཚང་མ་གཅིག་པ་གཅིག་རྐྱང་རེད་མ་གཏོགས་པ། གང་ཡིན་ཟེར་ན་ཆོས་བྱེད་མཁན་རྣམས་ཀྱི་གི་དངོས་འཛིན་ཁུར་ཆོག་པ་གཅིག་དང་ཆོས་མི་བྱེད་མཁན་རྣམས་ལ་དངོས་འཛིན་ཁུར་མི་ཆོག་པ་ལྟ་བུ་དེ་འདྲ་ཡོད་མ་རེད། འོན་ཀྱང་བསོད་ནམས་ཀྱི་ག་ལྟ་བུ་དེ་ད་མང་ཉུང་ཡོད་སྲིད་པ་ལྟ་བུ་རེད་ཡ། ཁོ་ཡིན་དུས་ཙང་ནས་མདོར་ན་འཆི་བ་དེ་ཉིད་ལ་ད། མདོར་ན་ཆོས་མ་གཏོགས་པའི་ཅིས་ཀྱང་མི་ཕན་པ་གསུངས་པ་རེད་ད། ཅིས་ཀྱང་མེད་པས་ཟེར་ན། དཔེར་ན་ང་རང་ཚོ་རྒྱུ་ནོར་ལོངས་སྤྱོད་ག་ཚོད་མང་པོ་ཅིག་ཡོད་ན་ཡང་འཆི་ཡོང་བའི་གནས་བབ་སུ་རྒྱུ་ནོར་ལོངས་སྤྱོད་མང་པོ་ཅིག་མདུན་དུ་བཞག་སྤུངས་ནས་བཞག་ན་དེ་གས་ད་ཕན་ཐོགས་ཀྱི་རེད་ཟེར་ན་ཕན་ཐོགས་ཀྱི་མ་རེད་མ་རེད་གསུང་བ། ད་སོ་སོ་ལ་ཕན་མི་ཐོགས་པ་ལྟ་བུ་དེ་གསུངས་འགྲོ་བ་རེད། ཁོ་ཡོང་དུས་ཙང་ནས་དཔེར་ན་དེ་ཚོ་ཡིན་པ་ཡིན་ན་ང་ཚོ་གི་ད་ལྟ་སྤྱི་ཚོགས་ཀྱི་སྟེང་ལ་མང་པོ་དེ་འདྲ་འདུག་ག་གསུང་བ། དཔེར་ན་རྒྱ་ནག་གི་གནས་ཚུལ་ལ་སྦྱིན་བདག་དེ་འདྲ་ཕྱུག་པོ་ཞེ་པོ་དེ་འདྲ་བྱས། དེ་ནས་དེ་འདྲ་ལ་ན་ཚ་ངན་པ་རེ་རེ་ཕོག་ཡོང་བའི་གནས་སྐབས་སུ་དེ་ནས་ཁོས་འཛམ་བུ་གླིང་གི་ད་སྨན་ཁང་མེད་ན་མ་གཏོགས་སྨན་ཁང་ཆ་ཚང་ཁོ་རང་རང་ལ་བཅོས་ལ་འགྲོ་ཡོང་བའི་གནས་སྐབས་སུ་བཅོས་ཡག་རྐང་གཅིག་མེད། ཐབས་ཤེས་གཅིག་ག་བ་མ་རེད།